ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཡང་ང་ཚོ་སློབ་ཚན་ཉུང་ཉུང་ཅིག་འགྲོ་གི་ཡིན། ཨ་ནི་ད་སློབ་ཚན་ཉུང་ཉུང་དེ་ཨ་ནི་ང་ཚོ་ད་ལྟ་དེ་ག་རེ་གློག་ཀླད་སྒང་ལ་ཁྲིད་ཀྱི་ཡིན། ཨ་ནི་ཚང་མ་གློག་ཀླད་སྒང་ལ་ཡག་པོ་འདུག་འགྲོ་ལེགས་འདུག་ཨ་ནི་ཚང་མ་གསལ་པོ་མཐོང་གི་ཡོད་ས་རེད། ང་ཚོ་ཁ་སང་ཤོག་གུ་སྒང་ལ་དེ་ཁྲིད་དུས་སྐབས་སུ་ལ་ཞེ་དྲག་གསལ་པོ་མི་འདུག་ད་ལྟ་དེ་ཏོག་ཙམ་གསལ་བ་འདུག་སྔ་མ་དང་སྔ་མ་ལས་ཏོག་ཙམ་ཡག་མཐོང་གི་འདུག་ཐབས་ཤེས་དེ་ཡ། འོ་དེ་ཡིན་པའི་ཆ་ནས་ད་དེ་རིང་ང་ཚོ་སློབ་ཚན་ཡང་གཞན་པ་ཅིག་འགྲོ་གི་ཡིན། སོ་སོ་དྲི་བ་དང་འདི་ཡོད་ན་ཡང་གསུངས་ནས་དྲིས་ན་འགྲིག་གི་རེད། ད་ལྟ་དེ་ནི་ཡག་པོ་འདུག་བས་ལྟ་མཁན་འགྲོ་ཡོད། ད་ལྟ་དེ་ངའི་ཐད་གཏོང་དེ་ལྟ་མཁན་ཡོད་ན་ག་འདྲ་འགྲོ་འདུག་ཁོ་དེ་ཡག་ལས་འགྲོ་ལབ་ར་ད་ག་འདྲ་འདུག་ཡ་ཡ། ཨ་ནི་ང་ཚོ་ད་སློབ་ཚན་འགོ་བཙུགས་ཀྱི་ཡིན། དང་པོ་དེ་ག་འདྲ་བྲིས་འདུག 你要去哪里？你要去哪里？ ད་你 ལབ་ཟེར་ན་ཁྱེད་རང་རེད་བ། 要 ལབ་ཟེར་ན་དགོས་པ། need རེད་ར་ད་དགོས་པ། 去 ལབ་ཟེར་ན་འགྲོ་བ། 哪里 ལབ་ཟེར་ན་ག་བ་ལ། ད་你要去哪里 ལབ་ཟེར་ན་ཁྱེད་རང་ག་བ་འགྲོ་དགོས་ཡོད་ལབ། 你要去哪里？ ཁོ་ཚོས་ཁྱེད་རང་ག་བ་འགྲོ་དགོས་ཡོད། 你要去哪里？你要去哪里？ ད་ཁྱེད་རང་ག་བ་འགྲོ་དགོས་ཡོད་ལབ། ད་སུ་དང་སུ་གཉིས་སྐད་ཆ་བཤད་དགོས་ལབ་ཟེར་ན་སྒྲོལ་མ་དང་老师། སྒྲོལ་མ་ལབ་ཟེར་ན་མི་རེད་བ། 老师 ལབ་ཟེར་ན་རྒན་ལགས། ད་སྒྲོལ་མ་དང་རྒན་ལགས་གཉིས་ཀྱིས་སྐད་ཆ་བཤད་རེད། ད་སྒྲོལ་མ་ག་ལབ་ཟེར་ན། 老师您好། ད་老师 ལབ་ཟེར་ན་དགེ་རྒན་ལབ་རྒན་ལགས། 您好 ལབ་ཟེར་ན་བཀྲ་ཤིས་བདེ་ལེགས་འགྲོ་རེད། 老师您好 ལབ་ཟེར་ན་རྒན་ལགས་བཀྲ་ཤིས་བདེ་ལེགས། 你要去哪里 ལབ་ཟེར་ན་ཁྱེད་རང་ག་བ་འགྲོ་དགོས་ཡོད། འདི་དང་གཅིག་པ་རེད་བ། དེ་ཡན་ཆད་ད་སྒྲོལ་མ་གིས་ག་ལབ་སོང་། རྒན་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་ག་བ་འགྲོ་དགོས་ཡོད་ལབ། ད་老师 རྒན་ལགས་ཀྱིས་ག་ལབ་འདུག 您好། 您好 ལབ་ཟེར་ན་ཧའི་བཀྲ་ཤིས་བདེ་ལེགས་འགྲོ་ར། 我正要去公交车站。我 ལབ་ཟེར་ན་ང་རེད། 正要 ལབ་ཟེར་ན་འགྲོ་འགྲོ་བྱེད་ཀྱི་ཡོད་འགྲོ་ཡ། 正要། ད་རེ་ཌི་ལབ་ར། 正要། 我正要去 ལབ་ཟེར་ན་འགྲོ་བ། 公交车 ལབ་ཟེར་ན་བཱས་ལ་གོ་དགོས། 公交车站 ལབ་ཟེར་ན་འབབ་ཚུགས། ད་ང་ཚོ་གི་ག་རེ་བཱས་སི་ཊེ་ཤན་ལབ་ར། 我正要去公交车站。 ད་ག་ལབ་ཟེར་ན་ང་ད་བཱས་སི་ཊེ་ཤན་ལ་འགྲོ་འགྲོ་བྱེད་ཀྱི་ཡོད། ད་འགྲོ་འགྲོ་བྱེད་ཀྱི་ཡོད་ལབ་ཀྱི་ཚིག་འདི་ག་རེ་སྟོན་དགོས་ལབ་ཟེར་ན། 正要 ལབ་ཀྱི་ལྟོས། 正要 དེ་ནི་སྟོན་དགོས། ད་ཕིན་ཡིན་དེ་ཁོ་གཉིས་དེ་ཆེད་དུ་དེ་སྐོར། འདི་རེད། ད་འདི་ནང་ལ། སོ་རི་ཧན་གྱི་ཅོ་ཅི་སང་གི་ད། 我 ལབ་ཟེར་ན་ང་རེད་བ། 正要 ལབ་ཀྱི་ཚིག་ཞིག་འདུག་ཡ། དེ་གི་འགྲོ་འགྲོ་བྱེད་ཀྱི་ཡོད་ལབ། ག་བ་འགྲོ་འགྲོ་བྱེད་ཀྱི་ཡོད། 去 ལ་འགྲོ་བ་ར་འགྲོ་འགྲོ་བྱེད་ཀྱི་ཡོད། ག་བ་འགྲོ་འགྲོ་བྱེད་ཀྱི་ཡོད། 公交车 ལབ་ཟེར། 公交车 ལབ་ཟེར་ན་བཱས། 站 ལབ་ཟེར་ན་སི་ཊེ་ཤན་རེད་བ། འོ་དེ་ལ་འགྲོ་འགྲོ་བྱེད་ཀྱི་ཡོད་ལབ། ད་རྒན་ལགས་ག་ལབ་སོང་། 你呢 ལབ་འདུག 你呢། 你呢 ལབ་ཟེར་ན་ཁྱེད་རང་ལབ་དགོས། ད་དབྱིན་ཇི་ནང་ཞུས་པ་ཡིན་ན། and you ལབ་རེད་པས་བཏང་དགོས། 你呢 ཁྱེད་རང་། 你呢 ད་ཁྱེད་རང་ལབ་ས། ད་ཁོ་ག་ལབ་ས། 你要去哪里？ ཁྱེད་རང་ག་བ་འགྲོ་དགོས་ཡོད། ད་འདི་དང་འདི་གང་འདི་ངས་ད་ངས་འགྲེལ་བཤད་བྱས་གཅིག་པ་རེད་ད། 你要去哪里？你 ལབ་ཟེར་ན་ཁྱེད་རང་། 要 ལབ་ཟེར་དགོས་པ། 去 ལ་འགྲོ་བ་ར། 哪里 ལབ་ཟེར་ན་ག་བ། ཁྱོད་ག་བ་འགྲོ་དགོས་འདུག་ལབ་ཟེར། ད་རྒན་ལགས་ཀྱིས་དྲི་བ་དྲི་དགོས་རེད་ད། བཀྲ་ཤིས་བདེ་ལེགས། ང་བཱས་སི་ཊེ་ཤན་འགྲོ་འགྲོ་བྱེད་ཀྱི་ཡོད། ཁྱེད་རང་ག་བ་འགྲོ་ཡ་ཡིན་ལབ་ས། ད་སྒྲོལ་མ་ག་ལབ་སོང་། སྒྲོལ་མ་ག་བ་འགྲོ་ཡ་རེད་ཅོ། སྒྲོལ་མ་ག་ལབ་ཟེར་ན། 我正要去这边我上课。我 ལབ་ཟེར་ན་ང་རེད་བ། 正要 ལབ་ཟེར་ན་འགྲོ་འགྲོ་བྱེད་ཀྱི་ཡོད་ལབ། 正要 ད་གིན་གང་ཅི་ལབ་ས། 正要。去 ལབ་ཟེར་ན་འགྲོ་དགོས་པ། 这边我 ལབ་ན་ད་བན་ཙང་ལི་ལབ་དགོས། བན་ཙང་ལི་ས་ཆ་ཞིག་གི་མིང་རེད་བ། ང་ད་ལྟ་ག་བ་ལ་འགྲོ་འགྲོ་བྱེད་ཀྱི་ཡོད། 这边我 ལ། ག་རེ་བྱེད་ག་འགྲོ་གི་ཡོད། 上课。上课 ལབ་ཟེར་ན་འཛིན་གྲྭ་ཚོགས་ག 我正正要去 Tibet World 上课。 ང་ག་པར་འགྲོ་འགྲོ་ཡིན། Tibet World ལ་འགྲོ་འགྲོ་ཡིན་ལ། Tibet World ག་ཅི་ཡང་འགྲོ་གི། 上课། 上课 ལ་འཛིན་གྲྭ་ཚོགས་པ། ཧ་ད་老师། རྒན་ལགས་རེད་བ། 老师། ད་སྒྲོལ་མ་གིས་རྒན་ལགས་སྐད་ཆ་དྲིས་ཀྱི་ཡོད་རེད་ད། 老师，你去公交车站做什么？ 你 ལབ་ཟེར་ན་ར་去 ལ་འགྲོ་བ། 公交车 ལབ་ན་བྷ་སི་རེད་བ། 站 ལབ་ཟེར་ན་སི་ཊེ་ཤན། 做什么 ལབ་ཟེར་ན་ག་རེ་བྱེད་ག་འགྲོ་ཡ་ཡིན་ལབ། ད་གིན་རྒན་ལགས་ཀྱིས་ག་ལབ་སོང་། ཁོ་བྷ་སི་སི་ཊེ་ཤན་འགྲོ་ཡ་ལབ་ས། ད་སྤུ་གུ་དེ་གིས་རྒན་ལགས་ཁྱོད་བྷ་སི་སི་ཊེ་ཤན་ལ་ག་རེ་བྱེད་ག་འགྲོ་ཡ་ཡིན་ལབ། འགོ་ཚུགས་ས་ཏིམ་ཤ་ཁུ་ད། ད་རྒན་ལགས་ག་ལབ་སོང་། 我要去搭车。 我 ལབ་ཟེར་ན་ང་། 要去 ལབ་ཟེར་ན་འགྲོ་དགོས་ཡོད་པ། 搭车 ལབ་ཟེར་ན་མོ་ཊ་གླ་ག་འགྲོ་རེད། ད་མོ་ཊ་ལེན་ག་འགྲོ་བ། གླ་ག་འགྲོ་བ་འགྲོ་ར། 我要去搭车。 ད་ང་མོ་ཊ་གླ་ག་འགྲོ་ཡ་ཡིན། ད་སྒྲོལ་མ་གིས་ག་ལབ་འདུག་སྒྲོལ་མ་གིས། 你要搭车去哪里？ ཁྱེད་རང་མོ་ཊ། ཁྱེད་རང་ཡུལ་ར། 你要 ལ་དགོས་པ། 搭车 ལབ་ཟེར་ན་མོ་ཊ་གླ་བ། 去 ལ་འགྲོ་བ། 哪里 ལབ་ཟེར་ན་ག་པར། ཁྱོད་མོ་ཊ་གླ་ནས་ག་པར་འགྲོ་ཡ་ཡིན། 你要搭车去哪里？ ཨ་ནི་རྒན་ལགས་ཀྱིས་老师 གིས་ལན་རྒྱག་ད། 老师 ལབ་རྒན་ལགས་རེད་བ། རྒན་ལགས་ག་ལབ་སོང་། 我要搭车去。 我 ལབ་ཟེར་ན་ང་རེད་བ། 要 ལབ་ཟེར་ན་དགོས་པ། 搭车 ལབ་ཟེར་ན་མོ་ཊ་གླ་བ། 去 ལབ་ཟེར་ན་འགྲོ་བ། ག་པར་ལ། འདི་རེད། ཡི་གེ་ཅིག་ཆད་ད། 我要去། ད་去 ལ་འགྲོ་བ་ར། འདི་ལ་ས་ཆ་གཅིག་གི་མིང་བྲིས་རེད། ངས་ད་ལྟ་Tibet ལ་བྲིས་ཆོག་ད། ཁྱེད་རང་ཚོ་ས་ཆ་གཅིག་མིང་བླུག་ཡ་རེད། 我要去，我要搭车去 Tibet World། Tibet ལ་བྲིས་ད་བོད་ལ། ག་རེ་བྱེད་ག་འགྲོ་ཡིན། 买 ལབ་ཟེར་ན་ཉོ་བ། 东西 ལབ་ཟེར་ན་ཅ་ལག་ད་ག་ལབ་ཟེར་ན་ང་མོ་ཊ་གླ་ནས་ག་པར་འགྲོ་ཡ་ཡིན། བོད་ལ་ཅ་ལག་ཉོ་ག་འགྲོ་ཡ་ཡིན་ལབ། ཨ་ནི་སྒྲོལ་མ་གིས་ག་ལབ་སོང་། 好的། ཡ་ཡ། 好的། ཡ་ཡ། ཨ་ནི་老师慢走。 老师 ལབ་ཟེར་ན་རྒན་ལགས་རེད་བ། 慢走 ལབ་ཟེར་ན་ག་ལེ་བྱས་ནས་ཕེབས་ཨ་འགྲོ་རེད། 好的，老师慢走。 ཡ་ཡ་རྒན་ལགས། ཨ་ནི་ག་ལེ་བྱས་ནས་ཕེབས་ཨ། ནི་རྒན་ལགས་ཀྱིས་ག་ལབ་སོང་། 老师 གིས། 你也是། ཁྱེད་རང་ཡང་ལབ་དེ་རེད། 再见 ལབ་ཟེར་ན་ད་ང་ཚོ་再见 ལབ་ན་འདི་གཉིས་གཅིག་ལ་རྦད་དེ་གུཌ་བྷའི་ལབ་རེད། ད་བདེ་མོ་ལབ་ཀྱི་ར། གཅིག་ལ་ཡང་བསྐྱར་མཇལ་ཡོང་ལབ་ཀྱི་རེད། འགོ་ཚུགས་ས། འོ་འདི་རེད། དེ་རིང་གི་སློབ་ཚན་ད་ག་རང་ཡིན། ཨ་ནི་ང་ཚོ་ཡང་བསྐྱར་འགོ་ནས་མར་གཅིག་འགྲོ་ར། 你要去哪里？ 我，哦，没得。卓玛，老师您好，你要去哪里？老师您好，我正要去公交车站。你呢？你要去哪里？ སྒྲོལ་མ་གིས། 我正要去 Tibet World 上课。 Oh, sorry. 上课 བྱས་ས། ཨ་ནི། 老师，你去公交车站做什么？老师，我要去搭车。卓玛，你要搭车去哪里？老师，我要搭车去 Tibet 买东西。好的，老师慢走，你也是，再见。 འོ་ད་རང་ཡིན་སློབ་ཚན་དེ་ཡོད། ཨ་ནི་དགོང་དག་ད་ལྟ་བོད་སྐད་དང་གཙང་མ་ཐོག་ནས་ལབ་རོགས་བྱེད་ལབ་དོ། ང་རང་གིས་ལབ་ཡ་ཐབས་ཤེས་བཏང་གི་ཡོད། ཡིན་ན་ཡང་མཚམས་མཚམས་ལ་ད་འདི་འདང་མ་འདང་དང་འདི་རོ་ཆ་ནས་ལྷག་འགྲོ་གི་འདུག་ཨ་ནི་གང་ཐུབ་ཐུབ་ང་རང་གིས་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་ད་ང་གི་ད་འདུག་ལབ་ར། སྐྱོན་ལ་ཞེ་དྲག་མ་བལྟ་ནས་ཨ་ནི་སོ་སོ་དགོས་ཡ་དེ་ཨ་ནི་བཞག་རོགས་བྱེད་ལབ། ཁྱེད་རང་ཚོ་ང་བོད་སྐད་ཡག་པོ་བཤད་ལབ་དེ་ཁྱེད་རང་ཚོ་ང་ལ་ཡག་པའི་ཐོག་ནས་ལབ་དགོས་རེད། ཐུགས་རྗེ་གནང་། ཨ་ནི་ངས་མུ་མཐུད་ནས་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མ་ཤེས་པ་ཡོད་ན་ང་སྐད་ཆ་དྲི་རོགས་བྱེད། ད་ལྟ་འདི་ནང་བཀླགས་ན་ཡག་པོ་འདུག་ཡ། ད་ཤོག་གུ་ནང་ཡག་པོ་འདུག་ཤོག་གུ་ཐོག་ནས་ཁ་སང་ང་ཚོ་ཤོག་གུ་གཅིག་གཅིག་བཀླག་དགོས་ར། དེ་བཀླགས་ན་ཡག་པོ་འདུག་འདི་འདྲ་བྱས་ནས་བཀླགས་ན་ཡག་པོ་འདུག་དེ་ང་ལ་བསམ་འཆར་ཞིག་བཤད་རོགས་བྱེད་ད། ཁྱེད་རང་ཚོ་ལ་ག་འདྲ་ཡག་པོ་ཡོད་ན་ངས་དེ་ཐབས་ཤེས་བཏང་ནས་བཀླག་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།